འདིར་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་ཐུན་མོང་ཕྱི་ནང་གི་དངོས་གྲུབ་མ་ལུས་པ་མཚུངས་མེད་བླ་མ་དམ་པའི་ཞལ་རྒྱུན་ཇི་ལྟ་བ་བཞིན་དུ་བརྗོད། བརྗེད་ཐུར་བྱ་བ་དེ་ལ་གསུམ་ཟེར་བ་ད་དེ་འདྲའི་རྣམ་གཞག་གསུམ་བཤད་ཀྱི་ཡིན། དེ་ནང་ནས་ཐུན་མོང་སྤྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉམས་ལེན་དངོས་གཞི་ཆ་ལག་ཉེ་ལམ་འཕོ་བའི་ཁྲིད་དང་བཅས་པ་ས་བཅད་གསུམ་ཟེར་བ་ད་འདི་ནང་ལ་མ་འདུས་པ་ཞིག་ཀྱང་ཡོད་མ་རེད་གསུངས། རྩ་དཔལ་སྤྲུལ་རིན་པོ་ཆེས་གསུངས་བཞག་པའི་གི་ཀུན་བཟང་བླ་མའི་ཞལ་ལུང་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་ཐུན་མོང་ཕྱིའི་སྔོན་འགྲོ་དང་ནང་གི་སྔོན་འགྲོ། འོ་འདི་གའི་འདི་ཚང་མ་ཁོ་རང་གི་རྩ་བའི་བླ་མའི་སྐུ་མདུན་ནས་གང་ཐོབ་པ་གཞིར་བཟུང་གི་ཐོག་དེ་ངས་འདི་ནས་མར་བཤད་ཀྱི་ཡིན་གསུང་དགོས་རེད། འདི་བཤད་པ་འདི་གི་ས་བཅད་ཀྱི་དབང་དུ་བྱས་ནས་སྙིང་དོན་ཚུར་བསྡུས་པ་ཡིན་ན། ཐུན་མོང་ཕྱིའི་སྔོན་འགྲོ་ས་བཅད་གཅིག་རེད་པས། དང་པོ་དེ་གསུང་ཡས་དེ་ཐུན་མོང་ཕྱིའི་སྔོན་འགྲོ་སྐོར་ལ་གསུང་གི་རེད། ཐུན་མོང་ཕྱིའི་སྔོན་འགྲོ་དེ་ཚོའི་ནང་ལོགས་ལ་བློ་ལྡོག་རྣམ་པ་བཞི་ལ་སོགས་པ་འོ་དེ་ཚོ་རྒྱས་ཤིང་རྒྱས་པ་གསུང་གི་རེད་དེ། དེ་ནི་དེའི་རྗེས་ལ་ཐུན་མིན་ནང་གི་སྔོན་འགྲོ། དེ་ཐུན་མིན་ནང་གི་སྔོན་འགྲོ་དེ་ཚོའི་ནང་ལ་སྐྱབས་འགྲོ་སེམས་བསྐྱེད་ཡིག་བརྒྱ་མཎྜལ་དེ་གུ་རུ་ཡོ་ག་ཟེར་དེ་བླ་མའི་རྣལ་འབྱོར་ཟེར་བཤད་ཀྱི་ཡོད་པ་འོ་དེ་ཐུན་མོང་ནང་གི་སྔོན་འགྲོ་ནང་ལ་ལས་མ་གི་ཆེ་ཁག་ཟེར་དེ་བ་བྱས་ནི་རེད་ད། ད་དང་པོ་ཕྱིའི་སྔོན་འགྲོ་དེ་ཚོ་བཤད་དེ་རེད་དེ། དེ་ནི་ཉམས་ལེན་དངོས་གཞི་ངོ་མ་མ་གི་ཉམས་ལེན་དངོས་གཞི་ཁ་ཐུག་ལ་སླེབས་ཡོང་དུས་ག་ན་བླ་མའི་རྣལ་འབྱོར་རེད། བླ་མའི་རྣལ་འབྱོར་དང་འབྲེལ་བ་ཡོད་དེ་གའི་དེ་གི་ཡན་ལག་གི་ཚུལ་དུ་དེ་ནི་ཟབ་ལམ་འཕོ་བའི་གི་ཁྲིད་ཡོད་རེད། འོ་དེ་འདྲའི་གི་རྣམ་གཞག་ས་བཅད་གསུམ་བསྡུས་ནས་དེ་ནི་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་ཀུན་བཟང་བླ་མའི་ཞལ་ལུང་དེ་གི་ཆ་ཚང་ཞིག་ད་དེ་ས་བཅད་འདི་གསུམ་གི་ནང་ལ་མ་འདུས་པ་གཅིག་ཀྱང་ཡོད་མ་རེད། ད་དེའི་ནང་ནས་དང་པོ་དེ་ག་རེ་ཟེར་ན་ཐུན་མོང་ཕྱིའི་སྔོན་འགྲོ་དེ་ལ་དང་པོ་ལའང་དལ་འབྱོར་རྙེད་པར་དཀའ་བ། ཚེ་མི་རྟག་པ། འཁོར་བའི་ཉེས་དམིགས། ལས་རྒྱུ་འབྲས། ཐར་པའི་ཕན་ཡོན། བཤེས་གཉེན་བསྟེན་པ་དང་ས་བཅད་དྲུག་ཟེར་བ་ད་འདི་འདྲའི་སྟེང་དུ་ད། དལ་འབྱོར་རྙེད་པར་དཀའ་བ་དང་དང་པོ་བཤད་ཡས་དེ་དལ་འབྱོར་རྙེད་པར་དཀའ་བ་མི་ལུས་རིན་པོ་ཆེ་ཐོབ་ཡས་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། དེ་དཀའ་ལས་ཁག་པོ་ཡིན་པའི་ཡིན་ལུགས་དེ་དེ་གསུང་གི་ཡོད་རེད། དཀའ་ལས་ཁག་པོ་ཡིན་པས་དེ་ཐོབ་ཡས་དཀའ་ལས་ཁག་པོ་རེད། དེ་ཡིན་ཙང་ད་ལྟ་ང་ཚོ་ཐོབ་བསྡད་ཡོད་རེད། དེ་ཡིན་ཙང་ཐོབ་པ་དེ་ཆུད་ཟོས་སུ་མ་བཏང་བ་བྱས་བེད་སྤྱོད་ཡག་པོ་བཏང་དགོས་རེད་ཟེར་ནས་བློ་ཆོས་ལ་ཚུར་བཀུག་ཡས་ཀྱི་ཐབས་ཤེས་དེ་དང་པོ་དེ་དེ་རེད། གཉིས་པ་དེ་ཚེ་མི་རྟག་པ་ཟེར་རེད། མི་ལུས་རིན་པོ་ཆེ་ཐོབ་པ་ཡིན་ནའི། དཔེ་མི་སྲིད་སོ་སོའི་ཚེ་སྔོན་མ་དེ་སོ་སོ་གི་ལས་བཟང་པོ་ཞིག་བསགས་ནས་མི་ལུས་རིན་པོ་ཆེ་ཐོབ་པ་རེད་བ། ཐོབ་པ་དེ་དཔེ་མི་སྲིད་ཡག་པོ་རེད། ཐོབ་ཡས་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་ད་ཆོས་བློ་ཆོས་ལ་ཚུར་བཀུག་ཐུབ་པ་ཅིག་དགོས་རེད་བ། རྩ་ཆེན་པོ་ཡིན་པ་དེ་ཧ་གོ་སོང་ན། ད་བློ་ཆོས་ལ་ཚུར་བཀུག་ཚར་སོང་ན་ད་ག་རེ་ཡོད་ཟེར་ན་ཡང་དེ་རྟག་པ་བདེན་པ་ཡོད་མ་རེད་ད་གསུངས་ཏེ། ག་དུས་ཤི་འགྲོ་ཡོད་མེད་ཁྱོན་ནས་ཧ་གོ་འདུག་ཧ་གོ་གི་མ་རེད། དེ་ཙང་ཚེ་མི་རྟག་པ་བསྟན་པ་ཟེར་འོ་འདིར་དེ། ཚེ་མི་རྟག་པ་བསྟན་པ། ད་ཚེ་མི་རྟག་པ་བསྟན་པ་དེ་ཡང་བསམ་བློ་བཏང་དུས་གང་ལ། དུས་ཚོད་ག་ཚོད་བར་བསྡད་འགྲོ་ཡོད་མེད། ལོ་རྒན་པ་དེ་ཚོ་སྔོན་ལ་ཤི་འགྲོ་གི་རེད། ལོ་ཆུང་བ་དེ་གྱད་དེ་རྗེས་ལ་ཤི་འགྲོ་གི་རེད་ཟེར་དེ་ལབ་ཡ་ཡོད་མ་རེད། སུ་སྔོན་ལ་ཤི་འགྲོ་ཡོད་མེད་ཧ་གོ་མ་རེད། ནམ་འཆི་ངེས་མེད་རེད་དེ། དེ་རིང་མར་ཉལ་འགྲོ་དུས་གང་ལ་སང་ཉིན་ཡར་ལངས་ཡ་ཡོད་ན་མེད་ན་ཧ་གོ་མ་རེད། དེ་ཙང་ཚེ་མི་རྟག་པ་སྒོམ་ཟིན། ཁ་ཤས་དེ་ག་རེ་ཟེར་དགོས་རེད། བོད་གངས་ཅན་ལྗོངས་འདི་བ་བརྒྱ་ཕྲག་11 12 13 14 འདིའི་ཁ་ཐུག་འདི་བ་ལོ་འདི་ནས་ཡར་བརྩིས་པའི་ལོ་700 800 900 དེ་འདྲའི་ཁ་ཐུག་ལ། ག་རེ་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་འདྲ་མང་པོ་བྱུང་བ་རེད་དེ། བཀའ་གདམས་པའི་དགེ་བའི་བཤེས་གཉེན་ཁ་ཤས་ག་རེ་སྒོམ་གྱི་ཡོད་རེད། འདྲ་མ་འདྲ་འདྲ་མ་འདྲ་དེ་འདྲ་གས་སྒོམ་གྱི་ཡོད་མ་རེད། ཚེ་མི་རྟག་དེ་ག་རེ་ཟེར་དགོས་རེད། འཁོར་བའི་གི་ཆོས་འདི་གི་ཐམས་ཅད་དེ་མི་རྟག་པ་རེད་དོ་ཟེར། ཚེ་མི་རྟག་པ་གཅིག་པོ་ཞིག་སྒོམ་ཡོང་དུས་གང་ལ་གྲུབ་པ་ཐོབ་ནས་བར་སྣང་དུ་ལ་འཕུར་གཏོང་གི་འོ་དེ་འདྲས་ཡོད་རེད་དེ། ཚེ་མི་རྟག་པ་གཅིག་པོ་བསྒོམས་ནས་ད་ནུས་པ་ཆེན་པོ་འདི་འདྲས་ཡོང་ཡ། འཁོར་བའི་ཉེས་དམིགས། ད་ཁམས་གསུམ་འཁོར་བའི་ནང་ལ་སྐྱེ་བ་ལེན་ཚར་དུས་གང་ལ་འཁོར་བ་ཁབ་ཀྱི་རྩེ་མོ་ན་བདེ་བ་ནམ་ཡང་ཡོད་མ་ཡིན་ཟེར་གྱི་འདུག་བ། ག་པར་འགྲོ་གི་ཡིན་ནའི་ད་དེ་སྐྱིད་པོ་མི་འདུག་ཟེར་གཞན་དག་ཅིག་ལ་འགྲོ་དགོས། གཞན་དག་ཅིག་ལ་འགྲོ་ནས་ད་ག་རང་རེད། བདེ་བ་ཡོད་མ་རེད། ཡང་གཅིག་པ་རེད། འོ་དེ་ལས་སྐྱིད་པོ་མི་འདུག་ང་གཞན་དག་ཅིག་ལ་འགྲོ་དགོས་ཟེར། ང་ཚོ་ལ་དེ་འདྲ་རང་ཡོང་གི་འདུག་བསམ་བཏང་དུས་གང་། ག་པར་འཁོར་བ་ཁྱེད་རང་ག་པར་འགྲོ་གི་ཡིན་ནའི་བདེ་བ་ནམ་ཡང་ཡོད་མ་རེད་ད། དེང་སང་འཁོར་བ་ཁབ་ཀྱི་རྩེ་མོ་ན་བདེ་བ་ནམ་ཡང་ཡོད་མ་ཡིན་གསུངས་པ་ནང་བཞིན་བྱས་ནས་འཁོར་བའི་གི་ཉེས་དམིགས་དེ་ཚོ་ཡིན་གཅིག་མིན་གཅིག་ཤེས་ཐུབ་པ་དགོས་རེད། དེ་འདྲ་དེ་ཚོ་འགྲེལ་བཤད་དེ་མ་ནི་མ་རེ་རེ་བྱས་ནས་འགྲེལ་བཤད་རྒྱབ་ཡོང་དགོས་རེད། དེ་འདྲ་དེའི་སྙིང་དོན་དེ་མིང་གཅིག་པོ་ས་བཅད་གཅིག་པོ་རེད་ད། འོ་དེ་ཕྱིར། འཁོར་བའི་ཉེས་དམིགས་དེ་བཤད་ཚར་བའི་རྗེས་ལ་འཁོར་བ་ན་སྡུག་བསྔལ་ཁོ་ན་མ་གཏོགས་བདེ་བ་ནམ་ཡང་ཡོད་མ་རེད། དེང་སང་སྡུག་བསྔལ་གྱི་རྒྱུ་རྩ་བ་དེ་ག་རེ་རེད་ཟེར་དུས་གང་ལ། ངར་འཛིན་དེ་རེད་དེ། ང་རྩ་ཆེན་པོ་བརྩིས་བསྡད་ཀྱི་འདུག་བ། ང་ང་ཟེར་དེ་བདག་འཛིན་གྱི་བློ་དེ། བདག་འཛིན་ག་ཚོད་ཤུགས་ཆེ་བ་དེ་ག་ཚོད་ཡོད་པ་སྡུག་བསྔལ་མང་ང་ཡོད་རེད་དེ། བདག་འཛིན་ག་ཚོད་ཤུགས་ཆུང་བ་ཡོད་པ་དེ་ག་ཚོད་བདེ་བ་མང་ང་ཡོང་གི་རེད། དེ་ཡིན་ཙང་བདག་འཛིན་ཟེར་མཁན་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་དུས་གང་ལ། ལས་དང་ཉོན་མོངས་པ་རྒྱུ་འབྲས་ཟེར་དུས་ལས་རྒྱུ་འབྲས་ཟེར་གི་མི་འདུག་ལས་དང་ཉོན་མོངས་པ་གཉིས་ཀྱི་ནང་ནས་ག་རེ་ཡོད་ཟེར་ན། ད་ལས་ བསགས་པ་ལ་ལྟོས་ནས་སྡུག་བསྔལ་དེ་ཡོང་གི་ཡོད་རེད། ལས་ག་རེ་བྱས་ནས་བསགས་ཀྱི་ཡོད་རེད། ཉོན་མོངས་པ་ཡོད་པའི་རྒྱུ་མཚན་ལ་ལྟོས་ནས་ལས་བསགས་ཀྱི་ཡོད་རེད། ལས་བསགས་ཚད་གང་པོ། འཁོར་བ་ལ་ལྷུང་ཡས་ཀྱི་ལས་བསགས་ཚད་གང་པོ་ཐམས་ཅད་དེ་རང་གི་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་ཡོད་པའི་རྟགས་རེད། དེའི་རྐྱེན་བྱས་ནས་ལས་བསགས་ཀྱི་ཡོད་རེད། ལས་བསགས་པའི་རྒྱུ་མཚན་ལ་ལྟོས་ནས་འཁོར་བ་ལ་མར་སྐྱེ་བ་ལེན་གྱི་རེད། འཁོར་བ་ལ་མར་སྐྱེ་བ་ལེན་དུས་སྡུག་བསྔལ་ཤ་སྟག་ཅིག་མ་གཏོགས་བདེ་བ་ནམ་ཡང་ཡོད་མ་རེད། དེ་ནས་ཐར་བའི་ཐབས་གང་ཡང་སྤུ་ཙམ་ཡོད་མ་རེད་ད། འོ་དེ་ཙང་དེ་ཚོའི་རྣམ་གཞག་དེ་ཚོ་དཔྱིས་ཕྱིན་པ་ཅིག་མངོན་སུམ་དུ་རྟོགས་དགོས་ཀྱི་རེད། ཤེས་དགོས་ཀྱི་རེད་ཟེར་ན་ཕྱིའི་སྔོན་འགྲོ་ད་དེ་ཚོ་རེད་དེ། སྔོན་དུ་འགྲོ་བའི་གི་ད་སངས་རྒྱས་ཁྱེད་རང་སངས་རྒྱས་གོ་འཕང་ཐོབ་འདོད་ཡོད་ན། སངས་རྒྱས་མ་ཐོབ་པའི་སྔོན་ལ་ཁྱེད་རང་གི་ལས་ཀ་ག་རེ་བྱེད་ཀྱི་ཡིན་པ་ཟེར་ཏེ། སྔོན་འགྲོ་ཟེར་དུས་ག་ལ་མ་གི་basic foundation སོགས་འདྲ་ཆུང་ཆུང་དེ་འདྲའི་གས་མ་རེད་ད། དེའི་ནང་ལ་སངས་རྒྱས་མ་ཐོབ་པའི་སྔོན་ལ་ཁྱེད་རང་ག་རེ་བྱེད་ཀྱི་ཡིན་པ་ཟེར་དུས་ཡོངས་རྫོགས་དེའི་ནང་ལ་འདུས་པ་རེད། ད་ང་ཚོ་འདི་ཧ་གོ་གི་མ་རེད། ཁ་ཤས་སྔོན་འགྲོ་ཟེར་དུས་ག་ལ་ཨོ་སྔོན་འགྲོ་ད་ཆུང་ཆུང་། མ་ནི་མ་གཞི་རྟེན་སོགས་འདྲ་ABCD སྦྱང་བ་ནང་བཞིན་བརྩི་གི་འདུག་ག་བ་ག་བ། བླ་མའི་རྣལ་འབྱོར་ལ་ཅིག་ལྟ་གི་ན་དེ་རྫོགས་པ་ཆེན་པོའི་ལྟ་བ་དེ་ཁྱད་པར་ག་བ་འདུག་ཁྱད་པར་ཡོད་མ་རེད་ད། ཨོ་དེ་འདྲའི་བསམ་བློ་མ་བཏང་ང་དེ་སྔོན་འགྲོ་ཟེར་དུས་ག་ལ་ཆུང་ཆུང་ཅིག་ལ་བསམ་བློ་བཏང་ཡ་ཡོད་མ་རེད། འདིའི་སྔོན་ལ་དེ་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་ཤེས་དགོས་འདུག་ལས་རྒྱུ་འབྲས་དེ་ག་དེ་ག་ནས་བྱུང་བ་རེད། ཉོན་མོངས་ལ་བརྟེན་ནས་ཡོང་གི་འདུག་བ། ཉོན་མོངས་དེ་མེད་པ་བཟོ་བའི་ཐབས་ཤེས་ག་རེ་རེད་འདུག་བདག་འཛིན་ཡལ་བར་དོར་དགོས་ཀྱི་རེད་དེ། བདག་མེད་རྟོགས་དགོས་ཀྱི་རེད་དེ། ཤེས་རབ་རྒྱུད་ལ་སྐྱེ་དགོས་ཀྱི་རེད་དེ། འོ་འདི་སྐྱེ་བའི་རྒྱུ་ནི་ཤེས་རབ་རྒྱུད་ལ་སྐྱེས་སོང་ན་ཁྱེད་རང་ག་བ་སླེབས་འགྲོ་གི་རེད། ཐར་པ་ཐོབ་འགྲོ་གི་རེད། དེ་ཙང་ཐར་པའི་ཕན་ཡོན་སོགས་འདུག་སེ་བསྟན་པ་རེད། ཐར་པའི་ཕན་ཡོན་དང་བཅས་པ་ས་བཅད་ལྔ་བྱས། དེའི་སྟེང་དུ་བཤེས་གཉེན་བསྟེན་པ་དང་དྲུག་སོགས་ད་བཤེས་གཉེན་བསྟེན་ཚུལ་གྱི་རྣམ་གཞག་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ད་བཤེས་གཉེན་སོ་སོ་གི་དགེ་བའི་སོ་སོའི་རྩ་བའི་བླ་མ་དགེ་རྒན་བསྟེན་སྟངས་དེ་ག་འདྲས་བསྟེན་དགོས་རེད། སློབ་ཕྲུག་ཡིན་ན་ཡང་དགེ་རྒན་ག་འདྲས་ཅིག་བསྟེན་དགོས་ཀྱི་འདུག་ཨོ་དེ་ལོ་ནས་ལོ་བརྟག་དཔྱད་བྱེད་དགོས་རེད། དགེ་རྒན་དེ་ལ་དགེ་རྒན་བརྟག་དཔྱད་བྱེད་ཟེར་དུས་གང་ན་ད་ག་རེ་ཟེར་དགོས་རེད། སོ་སོ་ལ་ནུས་པ་ཡོད་དགོས་ཀྱི་རེད་བ། དགེ་རྒན་ལ་བརྟག་དཔྱད་བྱེད་པ་ལ་ནུས་པ་ག་རེ་དགོས་ཀྱི་རེད། དད་པ་དམ་ཚིག་དེ་དགོས་ཀྱི་རེད། དེ་མེད་ན་དགེ་རྒན་བརྟག་དཔྱད་བྱེད་ཐུབ་ཀྱི་མ་རེད། དགེ་རྒན་ཚོ་གིས་སློབ་ཕྲུག་ལ་མར་ཆོས་བཤད་ཡོང་དུས་གང་ལ་སློབ་ཕྲུག་དེ་ལ་བརྟག་པ་མཛད་ནས་དེ་ནས་སང་ཉམས་ལེན་གྱི་སྙིང་པོ་དེ་ཚོ་ཆོས་གསུང་གི་རེད་མ་གཏོགས་ཉམས་ལེན་སྙིང་པོ་སེམས་ཁྲིད་ལ་སོགས་པ་དེ་ཚོ་ལམ་སང་གང་བྱུང་མང་བྱུང་བསླབ་པས་དེ་འདྲ་བསླབ་གནང་མི་འདུག་བ། རྒྱུ་མཚན་ཅི་རེད། ལས་དག་པ་ཅིག་དགོས་ཀྱི་རེད། ཡང་གང་ཟག་ཁྱད་པར་བ་ཅིག་དགོས་ཀྱི་རེད། སློབ་ཕྲུག་ཐུན་མོང་མ་ཡིན་པ་ཅིག་དགོས་ཀྱི་རེད། དད་པ་དམ་ཚིག་བརྟན་པོ་ཡོད་དེ་འགས་ཅིག་དགོས་ཀྱི་རེད་དེ། བརྩོན་འགྲུས་ཡོད་དེ་འགས་ཅིག་དགོས་ཀྱི་རེད་དེ། སྙིང་རྗེ་ཕུན་སུམ་ཚོགས་པ་ཅིག་ཡོད་དེ་འགས་ཅིག་དགོས་ཀྱི་རེད། དེ་འདྲས་མེད་ན་ཡོང་གི་མ་རེད། བླ་མ་དམ་པ་དེ་ཡང་ག་རེ་གསང་སྔགས་ཆོས་ཆ་ཚང་ཤེས་དེ་འགས་ཅིག་དགོས་ཀྱི་རེད་དེ། ཨོ་དེ་སྡོམ་གསུམ་རྣམ་སྡོམ་པ་གསུམ་རང་གི་རྒྱུད་ལ་ལྡན་པ་ཅིག་དགོས་ཀྱི་རེད་དེ། ཨོ་སྙིང་རྗེས་ཀུན་ནས་བསླངས་ནས་སེམས་ཅན་ལ་མར་ཆོས་གསུང་བ་དེ་དེ་འདྲས་ཀྱི་ཚང་དགོས་ཀྱི་རེད། ད་གང་ལྟར་བླ་མའི་གི་ཡོན་ཏན། སློབ་མའི་གི་ཡོན་ཏན། ཨོ་དེ་ཚོ་ཕར་ཚུར་སློབ་པ་བརྟག་དཔྱད་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ད་སོ་སོ་ཅིག་གང་མ་ཤེས་པ་ད་བླ་མ་བརྟག་དཔྱད་བྱེད་ཐུབ་རོགས་བྱེད་ཐུབ་མ་རོགས་དེ་ད། ཨོ་དེ་ཡིན་ཙང་ད་བརྟག་དཔྱད་བྱེད་ཟེར་དུས་ཨོ་བརྟག་དཔྱད་བྱེད་དགོས་ཟེར་གི་འདུག་ང་དེ་འདྲ་བྱེད་དགོས་ལྟ་གི་སློབ་ངའི་བླ་མ་དེ་ག་འདྲ་འདུག་དེ་ཟེར་གི་ཡོད་མ་རེད་དེ། སོ་སོའི་རྒྱུད་ལ་ཡོན་ཏན་ཐུན་མོང་མ་ཡིན་པ་ཅིག་སྐྱེ་དགོས་རོགས། དང་པོ་དད་པ་དམ་ཚིག་ལ་སོགས་པ་ལྷག་པར་དུ་བ་འདི་བརྟན་པོ་ཞིག་དགོས་རེད་དེ། འདི་ཡོད་ན་དེ་བླ་མ་ག་འདྲ་འདུག་བ་དེ་དཔྱད་པ་བྱེད་ཀྱི་ན་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་བ། དེ་བླ་མ་དེ་དངོས་གནས་ཡང་དག་པ་རེད་འདུག་བསམ་གི་འདུག་དེ་ནས་ཅིག་ཁ་ཞེ་གཉིས་མེད་ཐེངས་གཅིག་བསྟེན་ཚར་སོང་ན། དེ་ནི་ཕྱིན་ཆད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་ང་ཚོས་དེ་སྨོན་ལམ་གྱིས་བཏབ་ཀྱི་འདུག་བ། བླ་མས་ག་རེ་མཛད་པ་དེ་གི་དེ་ད་ཡང་དག་པ་རྐྱང་རྐྱང་མ་གཏོགས་སྡུག་པ་ཁྱོན་ནས་རང་ཡོད་མ་རེད། ཨོ་དེ་འདྲས་ཀྱི་དད་པ་བརྟན་པོ་ཅིག་དགོས་རེད། ང་ཚོའི་དད་པ་ལམ་སང་འགྱུར་ཆོག་ཆོག་ཡོད་རེད་བ། ཨོ་རྒྱུ་མཚན་དེ་ཡི་ཕྱིར་ལམ་སང་སོ་སོ་ལ་བྱིན་རླབས་དང་དངོས་གྲུབ་དེ་ཚོ་ལམ་སང་ཐོབ་ཡས་མེད་པའི་རྒྱུ་མཚན་ཅི་རེད། དད་པ་དམ་ཚིག་དེ་བརྟན་པོ་ཡོད་མ་རེད། དེ་བྱས་ཙང་ལམ་སང་བྱིན་རླབས་འཇུག་གི་ཡོད་མ་རེད། མ་འཇུག་དུས་གང་ལ་དེ་ངས་ཟེར་གི་ད་སངས་རྒྱས་བླ་མ་དང་དེ་ནི་ཆོས་ལ་ཕར་ཁ་བཏང་གི་འདུག་བ། ངས་བླ་མ་འདི་སྐུ་མདུན་ནས་ཆོས་འདི་འདྲས་ཞིག་ཞུས་པ་ཡིན་ཟེར། འོ་ད་ངས་སྔགས་འདི་འདྲས་ཞིག་བགྲངས་བསྡད་པ་ཡིན་ཟེར། དུང་ཕྱུར་མང་པོ་བགྲངས་པ་ཡིན་ཟེར། ང་ལ་འབྲས་བུ་ཐོབ་ཡས་ཅི་ཡང་མི་འདུག་ཟེར། དེ་ནི་ཆོས་འདི་སྐྱོན་ཡིན་པ་འདྲ། བླ་མ་འདི་སྐྱོན་ཡིན་པ་འདྲ་ཟེར། དེ་ཡར་སྐྱོན་འཛུགས་པའི་འགོ་ཚུགས་ཀྱི་འདུག་བ། འོ་འདི་ག་རེ་བྱས་ནས་འཛུགས་ཀྱི་ཡོད་རེད། སོ་སོ་ལ་ཡོན་ཏན་མེད་པའི་རྟགས་རེད་དེ། སློབ་ཕྲུག་འདི་ལ་ཡོན་ཏན་ཅིག་ཡོད། ཡོན་ཏན་ག་རེ་དགོས་རེད། དད་པ་དམ་ཚིག་བརྟན་པོ་དེ་དགོས་རེད་དེ། འགྱུར་ལྡོག་སྤུ་ཙམ་མེད། ཡང་ན་བླ་མ་བསྟེན་རྒྱུ་ཡོད་མ་རེད་དང་པོ་ནས། གང་ལྟར་ཡང་ངས་ཟེར་ཡས་དེ་བཤེས་གཉེན་བསྟེན་ཚུལ་ཟེར་གྱི་དེ་ཚོ་ཡང་གལ་ཆེན་པོ་རེད། མ་གི་མཇུག་དེ་ལེན་མདོག་ཁ་པོ་རེད། འོ་ཡ་ད་དེ་པོ་ཏོ་ཞིག་ང་ཚོ་དེ་རིང་ད་ཅི་རོབ་ཙམ་ཡི་གེ་སྒང་ནས་ཆོས་སྤྱོད་དང་དེ་ནི་ག་རེ་ཟེར་དགོས་རེད། དེ་ཀློང་ཆེན་ཀུན་བཟང་བླ་མའི་ཞལ་ལུང་གི་ཀློང་ཆེན་གྱི་བརྒྱུད་པ་ཡོངས་སུ་རྫོགས་པ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཆ་ཚང་བསྡུས་པ་དེ་གི་བརྗོད་བྱ་གཙོ་བོ་དེ་ག་རེ་རེད་ཟེར་ན་ཕྱིའི་སྔོན་འགྲོ་ནང་གི་སྔོན་འགྲོ། འོ་འདི་གི་དེ་རེད། མཇུག་དེ་ལ་ཟབ་ལམ་འཕོ་བ་དང་བཅས་པ་དེ་ཡོད་རེད། འོ་འདི་རོབ་ཙམ་གྱི་དང་པོ་སྤྱི་དོན་ཙམ་གྱི་རོབ་ཙམ་གྱི་ད་ཁོ་རང་དང་པོ་འདིའི་ནང་མ་བཤད་པ་ནང་བཞིན་བྱས་ནས་རོབ་ཙམ་གྱི་ང་ཚོ་འདི་བཤད་པ་ཡིན། ད་སང་ཉིན་ནས་ང་ཚོ་ག་རེ་ལྟ་དགོས་རེད་ཟེར་ན། ད་འདི་ནས་མར་རྒྱས་བཤད་ག་ལེ་ག་ལེ་བྱས་རེ་རེ་བཞིན་མར་འཛུལ་འགྲོ་གི་ཡིན་ན། དེ་ནས་ག་རེ་ཟེར་དགོས་རེད། སོ་སོ་གི་ཉམས་ལེན་བྱེད་ཡ་གི་སྙིང་པོ་དེ་ཚོ་ག་འདྲས་བྱེད་དགོས་འདུག་དེ་ཁོ་རང་གཞི་གསུམ་གྱི་ཐོག་ནས་ལྟ་གི་ལྟ་གི། དེ་ནས་འགྲེལ་བཤད་རྒྱབ་དུས་ག་ན་སོ་སོའི་ བསམ་བློ་བཏང་བཏང་ཡས་དེ་སོ་སོའི་ལག་པ་རེད་མ་གཏོགས་བླ་མ་ཚོ་གི་ཕྱག་ལ་ཡོད་མ་རེད། དེ་ཙང་འདུག་བྱས་ནས་ང་ཚོ་ད་འགྲོ་ཡས་ཡིན་པ་བྱས་རེད་བ། ད་མཇུག་དེ་ལ་ད་གིན་འགོ་དང་པོ་དེ་ཕེབས་པ་ནས་ཆོས་ཉན་པའི་ཁ་ཐུག་དེ་ལ་དགེ་བའི་རྩ་བ་དེ་ཅུང་ཟད་ཙམ་ཅིག་ད་ང་ཚོས་བསགས་ཡོད་ཀྱི་རེད་བ། དགེ་བའི་རྩ་བ་ཅུང་ཟད་བསགས་བཞག་པ་དེ་སོ་སོ་རང་དོན་ལ་ཕན་ཡས་ཆེད་དུ་ཡིན་བསམ་པའི་དམིགས་པ་ཀུན་སློང་ཆུང་ཆུང་དེ་འདྲ་བྱེད་རྒྱུ་ཡོད་མ་རེད། འོ་ད་ངས་དགེ་བའི་རྩ་བ་དེ་འདྲ་གལ་ཏེ་བསགས་ཡོད་ན། འདི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཅིག་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་དེ་ངའི་ཨ་མ་མ་བྱས་པ་གཅིག་ཀྱང་མི་འདུག་ཁོང་རྣམ་པ་ཚོ་དེ་ཆོས་འདི་ནང་བཞིན་གོ་ཡས་གོ་གི་ཡོད་མ་རེད། ཤེས་ཡས་ཤེས་ཀྱི་ཡོད་མ་རེད། དེ་ཙང་ཁོང་ཚོའི་ཆེད་དུ་ངས་ཆོས་དེ་ཉན་པ་ཡིན། ཉན་པ་ནང་བཞིན་བྱས་ནས་ངས་ད་རེས་ཉན་པ་དེ་གིས་ཁོང་ཚོ་ལ་ཕན་པར་ཤོག་ཅིག་ཁོང་ཚོ་སྡུག་བསྔལ་ནས་ཐར་བར་ཤོག་ཅིག་ཟེར་ཡས་དེ་མཇུག་དེ་བསྔོ་བ་སྨོན་ལམ་དེ་འདོན་ཏེ་ང་ཚོ་དེ་བཞག་ཡས་བྱེད་རེད་བ།